སྐུ་ཞབས་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་སྲིད་འཛིན་གྱི་ཐུགས་འགན་བཞེས་པ་ནས་བཟུང་། ཨ་རིའི་ནང་གི་མི་མང་ས་ཡ་200་ཙམ་ལ་རིམས་ནད་འགོག་པའི་སྨན་ཁབ་བརྒྱབ་ཐུབ་པ་ཐེ་བའི་ད་བར་མི་མང་ས་ཡ་214་ཙམ་ལ་འགོག་ཁབ་བརྒྱབ་ཐུབ་ཟིན་ཡོད་པ་དང་། སྲིད་འཛིན་མཆོག་གིས་ད་དུང་སྨན་ཁབ་དང་འབྲེལ་བའི་ལས་མིར་གུང་སེང་གཏོང་མཁན་གྱི་བཟོ་ཚོང་ཁང་ཁག་ལ་དཔྱ་ཁྲལ་གཅོག་ཆ་བྱ་རྒྱུ་གསལ་བསྒྲགས་གནང་པ་དང་། དེ་བཞིན་འཛམ་གླིང་ནང་དུ་ཡང་འགོག་ཁབ་གཏོང་རྒྱུར་འབད་བརྩོན་གནང་གི་ཡོད་འདུག། We're looking at what is going to be done. འགོག་ཁབ་བེད་སྤྱོད་མ་བྱས་པ་དེ་དག་ག་རེ་བྱེད་ཀྱི་ཐད་ང་ཚོས་བསམ་བློ་གཏོང་བཞིན་ཡོད་རེད། འགོག་ཁབ་འདི་དག་ཕྱི་ཕྱོགས་སུ་གཏོང་རྒྱུར་བདེ་འཇགས་ཅན་ཡིན་པ་ང་ཚོས་ངེས་གཏན་བཟོ་དགོས་པ་ཞིག་རེད། བདུན་ཕྲག་སྔོན་མ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་གི་དམངས་གཙོ་ཚོགས་པའི་ཁྲིམས་བཟོ་བ་ཁག་10་ཙམ་གྱིས་ཚོང་རྟགས་ཀྱི་བདག་དབང་གནས་སྐབས་ཀྱི་རིང་ཕྱིར་བསྡུ་དགོས་རྒྱུར་བྷའི་ཌེན་གཞུང་སྲིད་འཛིན་སྐྱོང་ཁང་གིས་རྒྱབ་སྐྱོར་གནང་དགོས་པ་ཞིག་ཡིན་པའི་འབོད་སྐུལ་ཞུས་ཡོད་པ་དང་། ཚོང་རྟགས་ཀྱི་བདག་དབང་གནས་སྐབས་ཀྱི་རིང་ཕྱིར་བསྡུ་དགོས་རྒྱུའི་འབོད་སྐུལ་ཐོག་མ་དེ་བཞིན་རྒྱ་གར་དང་ལྷོ་ཨ་ཧྥེ་རི་ཀ་གཉིས་ཀྱིས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་འདུའི་སྐབས་ཞུས་ནས། རྒྱལ་ཁབ་ཁག་80་ཙམ་གྱིས་དེར་རྒྱབ་སྐྱོར་བྱས་ཡོད་ཀྱང་། ཡོ་རོབ་མཉམ་འབྲེལ་དང་ཨ་མི་རི་ཀས་རྒྱབ་སྐྱོར་བྱས་མེད་པ་རེད། We're certainly looking at a range of options to help address the global pandemic, but I don't have anything more from here. འཛམ་གླིང་སྟེང་གི་ནད་རྙིང་པའི་དཀའ་ཚེགས་དེ་སེལ་རྒྱུའི་དོན། ང་ཚོས་བདེན་པ་100%་ཀྱི་ཐོག་བསམ་བློ་གཏོང་བཞིན་ཡོད་རེད་ཅེས་བརྗོད་རྒྱུ་ལས་གཞན་གང་ཡང་ངར་བརྗོད་ཡ་མེད། བྷའི་ཌེན་གཞུང་སྲིད་འཛིན་སྐྱོང་ཁང་ལ་ཨ་མི་རི་ཀའི་སྨན་བཟོ་ཚོང་ཁང་ཁག་གི་གནོན་ཤུགས་ཆེན་པོ་ཞིག་ཕོག་སྟེ། དེ་ཡང་བཟོ་ཚོང་ཁང་དེ་དག་གིས་རྣམ་པ་འགྱུར་བའི་ནད་རྙིང་དང་། འཛམ་གླིང་གི་སྨན་ཁབ་ཀྱི་དགོས་མཁོ་སྐོང་བའི་དཀའ་ངལ་སེལ་རྒྱུར་ཚོང་རྟགས་ཀྱི་བདག་དབང་སྲུང་སྐྱོབ་བྱ་རྒྱུ་དེ་ནི་གལ་གནད་ཤིན་ཏུ་ནས་ཆེན་པོ་ཞིག་ཡིན་ལུགས་བརྗོད་ཡོད་འདུག། ཡིན་ན་ཡང་རྒྱ་ནག་དང་ཨུ་རུ་སུ་གཉིས་ཀྱིས་སྨན་ཁབ་ཀྱི་ཕྱི་འབྲེལ་གྱི་ལས་དོན་ཤུགས་ཆེན་ཐོག་ནས་སྤེལ་གྱི་ཡོད་པར་བརྟེན་ནས་ཨ་མི་རི་ཀར་ཆབ་སྲིད་ཀྱི་དཀའ་ངལ་ཞིག་བཟོ་གི་ཡོད་པ་རེད། Right now, the United States is being looked at by countries around the world. ད་ལྟའི་སྐབས་འདིར་འཛམ་གླིང་ནང་གི་རྒྱལ་ཁབ་ཁག་གིས་ཨ་མི་རི་ཀར་བལྟས་ནས་ཨ་མི་རི་ཀས་འགོག་ཁབ་ཡོད་པ་རྣམས་ཉོས་ནས་ཨ་མི་རི་ཀའི་འཕྲུལ་ཆས་མཉམ་སྤྱོད་བྱེད་ཀྱི་མེད་པའི་མཐོང་ཚུལ་ཞིག་ཡོང་གི་ཡོད་རེད། ཡང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་འཛམ་གླིང་ནང་འགོག་ཁབ་སྐྱེལ་འདྲེན་ཆ་སྙོམས་མེད་པའི་གནས་ཚུལ་ཧང་སངས་དགོས་པ་རིམ་བཞིན་གནས་བཞིན་ཡོད་རེད། On average, in high-income countries, ཆ་སྙོམས་བྱས་ན་རྒྱལ་ཁབ་གླ་ཆ་ཆེ་ས་ཁག་གི་ནང་མི་བཞི་ནས་གཅིག་ལ་འགོག་ཁབ་མཐུག་པོ་ཡོད་ན་ཡང་། གླ་ཆ་ཆུང་སའི་རྒྱལ་ཁབ་ཁག་གི་ནང་མི་500་ལས་མང་ཙམ་གྱི་ནང་ནས་གཅིག་ལ་མ་གཏོགས་སྨན་ཁབ་མཐུག་པོ་ཡོད་མ་རེད། One in four. ནད་རྙིང་འདི་བཞིན་འཛམ་གླིང་ནང་རིམ་བཞིན་གནས་བཞིན་ཡོད་ན་ཡང་། སྨན་ཁབ་ཐོབ་མཁན་ནི་འཛམ་གླིང་གི་ནང་ཆ་སྙོམས་བྱས་ན་མི་100་ནས་12་ཙམ་ལ་མ་གཏོགས་ཐོབ་མེད། གོང་ཞུས་ཀྱི་གནས་ཚུལ་འདི་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཕེ་སི་ཏི་ཝུ་ཏཱ་ཁུ་ས་ར་ཝ་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་མཚན་ཚེ་རིང་ཡིན།